མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་རྣམ་པ་བདེ་མོ་ཡིན་ན། ང་སང་ཉན་པོ་ཡིན། ད་ཐེངས་ཡང་ཨ་པོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ། གནས་བརྟན་ཐིག་ནན་ཧན་གྱིས་བརྩམས་ཤིང་ངེས་དོན་རྒྱ་མཚོས་བོད་ཡིག་ཏུ་བསྒྱུར་བའི་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་པར་ཐར་བ་སྤྲིན་དཀར་ལམ་རྙིང་ཞེས་པ་འདི་སྒྲོག་འདོན་མཛད་རྒྱུ་ཡིན། རྣམ་པ་ཚོས་རྣ་བ་གཏད་ལས་ཉན་རྒྱུ་གལ་ཆེ། ལེའུ་27པ། ཆོས་ཐམས་ཅད་མེ་ཡི་སྟེང་དུ་གནས་པ། ཕྱོགས་ལྟར་འོད་སྲུང་གིས་སངས་རྒྱས་བཅོམ་ལྡན་འདས་ལ་ཞལ་ལག་བསྣམས་ཡོང་གི་ཡོད་པར་བརྟེན། བཅོམ་ལྡན་འདས་གྲོང་གསེབ་ཁག་ཏུ་བསོད་སྙོམས་ལ་ཕེབས་དགོས་ཀྱིན་མེད། ཁོང་གིས་གསོལ་ཚིགས་བཞེས་གྲུབ་རྗེས། ནགས་ཀླུང་ཁྲོད་ཀྱི་རྐང་ལམ་ཕྲ་མོ་དེའམ། ཡང་ན་གཤམ་འོག་གི་པདྨའི་རྫིང་བུ་ཡོད་ས་གང་རུང་དུ་གཅིག་པུར་ཞབས་ཁྱིམ་ལ་ཕེབས། ཉིན་གུང་ཡོལ་རྗེས། འོད་སྲུང་གིས་བཅོམ་ལྡན་འདས་ལ་བཀའ་མོལ་ཞུ་ཆེད། ཁོང་ཤིང་སྡོང་གི་གྲིབ་བསིལ་འོག་གམ། པདྨའི་མཚོ་འགྲམ་གང་རུང་དུ་བཅོམ་ལྡན་འདས་ལ་མཇལ་དུ་བཅར། འོད་སྲུང་གིས་བཅོམ་ལྡན་འདས་ལ་ཇི་ཙམ་གྱིས་དུས་ཡུན་རིང་བོ་བཀའ་མོལ་གནང་བ་དེའི་ཚོད་ཀྱིས། ཁོང་གིས་བཅོམ་ལྡན་འདས་ནི་ཅི་འདྲའི་རྣམ་དཔྱོད་ཆེ་ཞིང་བཟང་སྤྱོད་ལྡན་པ་ཞིག་ཡིན་པའི་གོ་རྟོགས་ཇེ་ཟབ་ཏུ་ཕྱིན། མཚན་མོ་ཞིག་ལ། ངར་ཤུགས་ཆེ་བའི་དྲག་ཆར་བབས་པར་བརྟེན། དུས་ཡུན་ཐུང་ངུའི་ནང་ཆུ་བོ་ནེ་ར་འཇའ་ན་ཤིན་ཏུ་རྒྱས་ཏེ། ཞོགས་པ་ནམ་ལངས་སྐབས་གཙང་བོའི་ཁ་ལུད་ནས། སྡོད་ཁང་དང་ས་ཞིང་ཕལ་ཆེ་བ་ཆུ་ལོག་དེའི་རྐྱེན་པས་ཆུ་ནང་དུ་ནུབ་ཡོད། དེར་བརྟེན་ཡུལ་མི་ཚོ་ཨ་ཆད་ཨུ་ཐུག་ངང་ཆུ་ནང་དུ་ཀོ་གྲུ་བཏང་སྟེ། མང་ཚོགས་ཉེན་ཁ་ལས་སྐྱོབ་ཕྱིར་འབད་འབུངས་བྱས། འོད་སྲུང་གི་ཚོགས་སྡེ་དུས་ཐོག་ཏུ་རི་རྩེར་སླེབས་ཐུབ་ཡོད་ན་ཡང་། ཁོང་ཚོ་སུ་གཅིག་གིས་ཀྱང་དགེ་སྦྱོང་གོ་ཏ་མ་མ་རྙེད་སྟབས། འོད་སྲུང་གིས་བཅོམ་ལྡན་འདས་འཚོལ་ཕྱིར་ཀོ་གྲུ་ཁ་ཤས་བཏང་། མཐའ་མ་དེར་ཁོང་ཚོས་བཅོམ་ལྡན་འདས་ཡུལ་དེ་ནས་ས་ཁུལ་ཅུང་རིང་བའི་ལ་རྩེ་ཞིག་ཏུ་བཞེངས་འདུག་པ་མཐོང་། གཙང་བོ་དེ་ཉིད་ཧོབ་སྟེ་ཡར་རྒྱས་པ་ཇི་བཞིན་མར་འགྲིབ་པའང་ཅང་མ་འགོར་བར་ཁ་བྲལ། ཕྱི་ཉིན་ཞོགས་པར་བཅོམ་ལྡན་འདས་ཀྱི་ཕྱག་ཏུ་ལྷུང་བཟེད་བསྣམས་ནས་རི་ལས་མར་བབས་ཏེ། ཆུ་ལོག་གི་འཇིགས་པའི་ཁྲོད་ཡུལ་མི་རྣམས་ལ་གནོད་འཚེ་ཐེབས་ཡོད་མེད་ལ་གཟིགས་ཞིབ་ཆེད། གྲོང་གསེབ་ཁག་ཏུ་བྱོན་པར། སྟབས་ལེགས་པ་ཞིག་ལ་ཡུལ་མི་སུ་གཅིག་ཀྱང་ཆུས་ཁྱེར་མེད། དེ་ནས་ཡུལ་མི་ཚོས་བཅོམ་ལྡན་འདས་ལ་ཁོ་ཚོར་རྒྱུ་ནོར་མང་བོ་མེད་སྟབས། ད་ལན་གྱི་ཆུ་ལོག་འདིས་གནོད་འཚེ་ཆེན་པོ་ཐེབས་མེད་སྐོར་ཞུས། འོད་སྲུང་གི་སློབ་བུ་རྣམས་ཀྱིས་དེ་སྔོན་མེ་ཤོར་ཏེ་འཐོར་ཞིག་ཏུ་ཕྱིན་པའི་སྦྱིན་སྲེག་ཁང་དང་། ཆུ་ལོག་གིས་གཏོར་བཅོམ་བཏང་བའི་སྤྱིལ་བུ་རྣམས་བསྐྱར་བཞེངས་བྱེད་རྒྱུའི་འགོ་བཙུགས། ཉིན་གུང་ཞིག་ལ་བཅོམ་ལྡན་འདས་དང་འོད་སྲུང་གཉིས་ཆུ་བོ་ནེ་ར་འཇའ་ནའི་ཉེ་འགྲམ་དུ་ཡར་བཞེངས་ཏེ་བཞུགས་པར། འོད་སྲུང་གིས་ཞུས་པ། དགེ་སྦྱོང་གོ་ཏ་མ། ཉེ་ཆར་ཁྱེད་ཀྱིས་ང་ལ་སོ་སོའི་གཟུགས་ཀྱི་ཕུང་བོ་དང་ཚོར་བའི་ཕུང་བོ། འདུ་ཤེས་ཀྱི་ཕུང་བོ། འདུ་བྱེད་ཀྱི་ཕུང་བོ། རྣམ་པར་ཤེས་པའི་ཕུང་བོ་བཅས་ལ་དམིགས་ཏེ། སྒོམ་སྒྲུབ་བྱེད་དགོས་པའི་སྐོར་གྱི་བཀའ་མོལ་གནང་བ་བཞིན། ངས་ད་བར་དེ་ཚོར་དམིགས་ཏེ་སྒོམ་སྒྲུབ་བྱེད་པའི་ཉེར་ལེན་གྱིས། ཚོར་འདུའི་ཕུང་བོ་གཉིས་ཀྱིས་སོ་སོའི་མི་ཚེའི་སྤུས་ཀ་དང་གཤིས་སྤྱོད་ལ་ཇི་ལྟར་ཐག་གཅོད་བྱས་ཡོད་པ་དེ་ཡང་ཤེས་སོང་ལ། ཕུང་བོ་ལྔའི་རིགས་རྒྱུད་གང་གི་ཁྲོད་དུའང་རྟག་ཅིང་བརྟན་པའི་གྲུབ་ཆ་ཞིག་མེད་པ་དེ་ཡང་གསལ་བོར་ཤེས་སོང་། དེ་ཙམ་དུ་མ་ཟད། སྐྱེ་བོ་རྣམས་ཀྱིས་ཡིད་ཆེས་བྱེད་བཞིན་པ། ཕུང་བོ་ལས་དོན་གཞན་དུ་ཡོད་པའི་བདག་ཡོད་པར་འདོད་པའི་ལྟ་བ་དེ་ནོར་འཁྲུལ་ཡིན་པ་ཡང་ཤེས་སོང་། འོན་ཀྱང་ངས་ད་དུང་ཧ་མི་གོ་བའི་དོན་གནད་གཅིག་ཡོད་པ་ནི། གལ་ཏེ་དེ་ལྟ་བུའི་བདག་གཅིག་མེད་ཚེ། སྐྱེ་བོ་རྣམས་ཆོས་ཀྱི་རྗེས་སུ་འབྲངས་ནས་ཉམས་ལེན་བྱས་པའི་དགོས་དོན་གང་ཡིན་ནམ། ཐར་བ་སུ་ཞིག་གིས་ཐོབ་བམ་ཞེས་བཀའ་འདྲི་གནང་བར། བཅོམ་ལྡན་འདས་ཀྱིས་སྨྲས་པ། འོད་སྲུང་། ཁྱོད་ཀྱིས་སྡུག་བསྔལ་ཞེས་པ་དོན་དངོས་ཡིན་པ་ཁས་ལེན་ནམ། ཞེས་གསུངས་པར་འོད་སྲུང་གིས་ལན་དང་ལན། དགེ་སྦྱོང་གོ་ཏ་མ། ངས་སྡུག་བསྔལ་ཞེས་པ་དོན་དངོས་ཡིན་པ་ཁས་ལེན་ཞེས་ཞུས་པར་བཅོམ་ལྡན་འདས་ཀྱིས། འོ་ན་ཁྱོད་ཀྱིས་སྡུག་བསྔལ་དེ་ལ་རྒྱུ་ཡོད་པར་ཁས་ལེན་ནམ། ཞེས་གསུངས་པར་འོད་སྲུང་གིས་ཁས་ལེན། སྡུག་བསྔལ་ལ་རྒྱུ་ཡོད་པར་ངས་ཁས་ལེན་ཞེས་ཞུས་པར་བཅོམ་ལྡན་འདས་ཀྱིས། སྡུག་བསྔལ་གྱི་རྒྱུ། ཇི་སྲིད་ནམ་གནས་ཀྱི་བར་དུ་སྡུག་བསྔལ་གནས་ཀྱིན་ཡོད་ཅིང་། ནམ་ཞིག་སྡུག་བསྔལ་གྱི་རྒྱུ་རྩ་མེད་དུ་བཏང་བ་ན། སྡུག་བསྔལ་དེའང་རང་བཞིན་གྱིས་རྩ་ཡལ་དུ་འགྲོ། ཞེས་གསུངས་པར་འོད་སྲུང་གིས་ལགས་རེད། ནམ་ཞིག་སྡུག་བསྔལ་གྱི་རྒྱུ་རྩ་མེད་དུ་བཏང་བ་ན། སྡུག་བསྔལ་དེའང་རང་བཞིན་གྱིས་རྩ་ཡལ་དུ་འགྲོ་བའི་གནས་ལུགས་དེ་ངས་ཤེས་སོང་ཞེས་ཞུས། ཡང་བཅོམ་ལྡན་འདས་ཀྱིས། སྡུག་བསྔལ་གྱི་འབྱུང་ཁུངས་ནི་དངོས་པོའི་གནས་ཚུལ་ལ་ལྟ་སྟངས་ཕྱིན་ཅི་ལོག་པའི་མ་རིག་པ་དེ་ཡིན་ཏེ། མ་རིག་པ་དེས་མི་རྟག་པ་ལ་རྟག་པར་ལྟ་ཞིང་། བདག་ཏུ་མ་གྲུབ་པ་ལ་བདག་ཏུ་གྲུབ་པར་ལྟ་བས། དེའི་འདོད་རྔམ་དང་ཁོང་ཁྲོ་དང་འཇིགས་སྐྲག་དང་ཕྲག་དོག་སོགས་ཀྱིས་མཚོན། གྲངས་ལས་འདས་པའི་སྡུག་བསྔལ་གཞན་མང་བོ་སྐྱེད། དེས་ན་ཐར་བའི་ལམ་ཞེས་པ་ནི་མི་རྟག་པའི་རང་བཞིན་དང་། ཕུང་བོ་ལས་དོན་གཞན་དུ་ཡོད་པའི་བདག་ཏུ་མ་གྲུབ་པ། དེ་བཞིན་ཆོས་ཐམས་ཅད་རྟེན་ཅིང་འབྱུང་བའི་རང་བཞིན་ཡིན་པ་བཅས་གསལ་བོར་རྟོགས་ཕྱིར། དངོས་པོའི་གནས་ལུགས་ལ་གཏིང་ཟབ་ཀྱིས་ལྟ་བའི་ལམ་ཞིག་ལ་ཟེར། དེ་ལྟ་བུའི་ལམ་དེས་མ་རིག་པ་ལས་རྒྱལ་བར་བྱེད་ཅིང་། ནམ་ཞིག་ལམ་དེས་མ་རིག་པ་རྨེག་མེད་དུ་བཅོམ་པ་ན། སྡུག་བསྔལ་ལས་ཡོངས་སུ་གྲོལ་བ་ཡིན་པས། དེ་ལྟ་བུའི་གོ་འཕང་དེ་ལ་དོན་དམ་གྱི་ཐར་བ་ཟེར་བ་མ་གཏོགས། ཐར་བ་ཐོབ་པ་ལ་བདག་ཚུགས་ཐུབ་པ་ཞིག་གིས་ཐོབ་དགོས་པ་མ་ཡིན་ནོ་ཞེས་གསུངས། དེ་ཙ་ན། ལྟེང་རྒྱས་འོད་སྲུང་ཡུད་ཙམ་རིང་ཁུ་སིམ་མེར་བཞུགས་ཏེ། དགེ་སྦྱོང་གོའུ་ཏ་མ། ཁྱོད་ཀྱིས་གང་གསུངས་པ་མཐའ་དག་སྐུ་ཉིད་ཀྱིས་དངོས་སུ་མྱོང་བའི་ཉམས་མྱོང་ལ་བརྟེན་ནས་གསུངས་པ་ཤ་སྟག་ཡིན་པ་ལས། བརྗོད་བྱའི་དོན་རྟོགས་ཏེ་གསུངས་པ་ཙམ་ཞིག་མིན་པ་ངས་ཤེས་ཀྱིན་ཡོད། ཁྱོད་ཀྱིས་དངོས་པོ་ལ་གཏིང་ཟབ་པའི་འཚོལ་ཞིབ་ཀྱི་སྒོ་ནས། གས་བརྟག་གི་བརྩོན་པ་བསྟེན་ན་ཐར་བ་ཐོབ་པར་གསུང་གི་འདུག་འོ་ན་ཁྱོད་ཀྱི་དགོངས་པ་ལྟར་ན། སྐུ་རིམ་ཞབས་བརྟན་དང་ཆོ་ག་ཕྱག་ལེན། སྨོན་ལམ་གསོལ་འདེབས་སོགས་ལ་ཕན་ཐོགས་གང་ཡང་མེད་པ་ཡིན་ནམ་ཞེས་བཀའ་འདྲི་ཞུས་པར། སངས་རྒྱས་བཅོམ་ལྡན་འདས་ཀྱིས་གཙང་བོའི་ཕྱོགས་སུ་ཕྱག་མཛུབ་ཀེར་ཏེ་སྨྲས་པ། འོད་སྲུང་། གལ་ཏེ་སྐྱེ་བོ་གང་ཡང་རུང་བ་ཞིག་གིས་གཙང་བོ་འདི་འཕྲེད་ཀྱིས་གཅོད་དགོས་ཚེ། ཁོས་ཐབས་ལམ་ཅི་ཞིག་འཚོལ་གྱི་རེད། ཅེས་བཀའ་འདྲི་གནང་བར་འོད་སྲུང་གིས། གལ་ཏེ་གཙང་བོ་འདི་གཏིང་ཟབ་མོ་མེད་ན་ཁོ་རང་ཐད་ཀར་བརྒལ་ནས་འགྲོ་ལ། གཏིང་ཟབ་མོ་ཡོད་ཚེ་ཁོས་ཀོ་གྲུ་གཏོང་བའམ་ཡང་ན་རྐྱལ་བརྒྱབ་ནས་འགྲོ་གི་རེད་ཅེས་ཞུས། བཅོམ་ལྡན་འདས་ཀྱིས། རེད་རེད། ང་ཡང་དེ་ལ་མོས་མཐུན་ཡོད། འོན་ཀྱང་སྐྱེ་བོ་དེས་རྐྱལ་རྒྱག་པའམ་ཡང་ན་ཀོ་གྲུ་གཏོང་བ་སོགས་ཀྱི་འདོད་མོས་མི་བྱེད་པར། གཙང་བོའི་ཚུར་ཕྱོགས་སུ་ཡར་ལངས་ཏེ། ཁོ་བོ་གཙང་བོ་འདིའི་ཕ་རོལ་ཏུ་སླེབས་པར་ཤོག་ཅིག་ཅེས་སྨོན་ལམ་བརྒྱབ་ནས་བསྡད་ན། སྐྱེ་བོ་དེ་གཙང་བོའི་ཕ་རོལ་ཏུ་བགྲོད་ཐུབ་བམ། ཁྱོད་ལ་འདི་འདྲའི་སྐྱེ་བོ་དེའི་སྐོར་ལ་དགོངས་ཚུལ་ཅི་ཡོད། ཅེས་བཀའ་འདྲི་གནང་བར་འོད་སྲུང་གིས། ངས་སྐྱེ་བོ་དེ་ནི་ཆེས་བླུན་པོའམ་ལྐུགས་པ་ཞིག་རེད་ཟེར་གྱི་ཡིན་ཞེས་ཞུས་པར། བཅོམ་ལྡན་འདས་ཀྱིས། དེ་ག་རང་རེད། འོད་སྲུང་ལགས། སྐྱེ་བོ་གང་ཡང་རུང་བ་ཞིག་གིས་མ་རིག་པ་དང་སེམས་ཀྱི་སྒྲིབ་པ་དག་ཕྱིར་འབད་བརྩོན་གང་ཡང་མི་བྱེད་པར། མི་ཚེ་ཧྲིལ་བོར་ཐར་བ་ཐོབ་པར་ཤོག་ཅིག་ཅེས་གསོལ་བ་སྨོན་ལམ་བཏབ་ན་ཡང་། འཁོར་བ་ལས་གྲོལ་བའི་ཐར་བ་ཇི་ལྟར་ཐོབ། ཅེས་གསུངས། དེ་ཙ་ན་གློ་བུར་དུ་འོད་སྲུང་གི་མིག་ནས་མཆི་མ་འཁྲུངས་ཤིང་། སངས་རྒྱས་བཅོམ་ལྡན་འདས་ཀྱི་ཞབས་ལ་མགོ་བོས་ཕྱག་འཚལ་ཏེ་ཞུས་པ། དགེ་སྦྱོང་གོ་ཏ་མ་ལགས། ངའི་མི་ཚེ་ཕྱེད་ལྷག་ཆུད་ཟོས་སུ་བཏང་འདུག་པས། ད་ནས་བཟུང་ཁོ་བོ་ཉིད་ཀྱི་སློབ་མར་རྗེས་སུ་བཟུང་སྟེ། ཉིད་ཀྱི་དྲུང་ནས་ཐར་བའི་ལམ་ལ་སློབ་སྦྱོང་དང་ཉམས་ལེན་བྱེད་རྒྱུའི་དགོས་སྐུལ་ཞིག་ཅིས་ཀྱང་སྩལ་དུ་གསོལ་ཞེས་ཞུས་པར། སངས་རྒྱས་བཅོམ་ལྡན་འདས་ཀྱིས་འོད་སྲུང་ཡར་བཞེངས་པར་ཕྱག་གིས་བསྐྱོར་ཏེ་སྨྲས་པ། ཁོ་བོས་སྐུ་ཉིད་ངའི་སློབ་མར་རྗེས་སུ་འཛིན་པར་ཐེ་ཚོམ་ཙམ་ཡང་ག་ལ་བྱེད། འོན་ཀྱང་ཁྱོད་ཀྱི་རྗེས་སུ་འབྲང་བའི་སློབ་བུ་500་ལ་ཅི་ཞིག་གནང་རྩིས་ཡོད། ཁྱེད་གནས་འདི་ནས་ཕྱོགས་ཐོན་གནང་ན། ཁོང་ཚོར་སུ་ཞིག་གིས་ལམ་སྟོན་གནང་ཞེས་གསུངས། དེ་ནས་འོད་སྲུང་གིས་ཞུས་པ། དགེ་སྦྱོང་གོ་ཏ་མ། དེ་རིང་ཞོགས་པར་ཁོ་ཡིས་རང་ཉིད་ཀྱི་སློབ་མ་ཚོར་བཀའ་མོལ་ཞིག་ཞུ་རྒྱུའི་གོ་སྐབས་གནང་བར་ཞུ། ངས་ཁོ་ཚོའི་སྐོར་ལ་ཐག་གཅོད་ཅི་ཞིག་བྱས་པའི་སྐོར་སང་ཉིན་ཉིན་རྒྱབ་ཁྱེད་ལ་བཀའ་ལན་འབུལ་ཆོག་ཅེས་ཞུས་པར། བཅོམ་ལྡན་འདས་ཀྱིས་སྨྲས་པ། ལྟེང་རྒྱས་གྲོང་གསེབ་ཀྱི་ཕྲུ་གུ་ཚོས་ང་ལ་བུདྡྷ་ཞེས་འབོད་ཀྱིན་ཡོད། ཅེས་གསུངས་པར། འོད་སྲུང་ངོ་མཚར་ཞིང་ཧང་སངས་ཏེ་ཞུས་པ། འདིའི་གོ་དོན་ནི་སངས་རྒྱས་ཞེས་པའི་དོན་མ་ཡིན་ནམ། ད་ནས་བཟུང་ངས་ཀྱང་ཁྱེད་ལ་སངས་རྒྱས་བཅོམ་ལྡན་འདས་ཞེས་ཞུ་གི་ཡིན་ཞེས་གསུངས། ཕྱི་ཉིན་ཞོགས་པར་སངས་རྒྱས་བཅོམ་ལྡན་འདས་ལྟེང་རྒྱས་གྲོང་གསེབ་ཏུ་བསོད་སྙོམས་ལ་ཕེབས་ཏེ། མེ་ཏོག་པདྨའི་མཚོ་འགྲམ་དུ་བྱོན་ནས་དེར་བཞུགས། ཉིན་གུང་ཡོལ་ཙམ་ལ་ལྟེང་རྒྱས་འོད་སྲུང་སངས་རྒྱས་བཅོམ་ལྡན་འདས་ལ་མཇལ་དུ་ཕེབས་ཏེ། ཁོང་གིས་རང་ཉིད་ཀྱི་སློབ་མ་500་བས་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་འབྲངས་ཏེ། བཅོམ་ལྡན་འདས་ཀྱི་སློབ་བུ་བྱེད་རྒྱུའི་ཁས་ལེན་བྱས་པའི་སྐོར་སྙན་ཞུ་བྱས། དེའི་ཕྱི་ཉིན་ལྟེང་རྒྱས་འོད་སྲུང་འཁོར་དང་བཅས་པས་སོ་སོའི་སྐྲ་དང་ཁ་སྤུ་བྲེག་ཅིང་། སྐྲ་ཡི་ཆུན་པོ་དང་སྦྱིན་སྲེག་གི་ཆོ་ག་སྒྲུབ་པར་ཉེ་བར་མཁོ་བའི་ཡོ་བྱད་དག་ཆུ་བོ་ནེ་ར་འཇའ་ནར་གཡུགས། དེ་ནས་ཁོང་ཚོས་སངས་རྒྱས་བཅོམ་ལྡན་འདས་ཀྱི་དྲུང་ནས་ཕྱག་འཚལ་ཏེ། ངའི་མི་ཚེ་འདིར་ལམ་སྟོན་མཛད་མཁན་གྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་སྐྱབས་སུ་མཆིའོ། ཐབས་དང་ཤེས་རབ་ཀྱི་བདག་ཉིད་དམ་པའི་ཆོས་ལ་སྐྱབས་སུ་མཆིའོ། དྲན་པ་དང་ཤེས་བཞིན་ལ་གནས་ཤིང་། མཛའ་མཐུན་གྱིས་འཚོ་བའི་དགེ་འདུན་གྱི་ཚོགས་ལ་སྐྱབས་སུ་མཆིའོ་ཞེས་ལན་གསུམ་གྱི་བར་དུ་སྐྱོར་བ་ན། ངག་སྐྱོར་གནང་བའི་སྙན་འཇེབས་དབྱངས་ཀྱི་བྲག་ཆ་དེ་ ནགས་ཀླུང་ཧྲིལ་བོར་ཁྱབ། སྡོམ་པ་འབོགས་ཆོག་གི་བྱེད་སྒོ་ལེགས་པར་གྲུབ་པ་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་གསར་ཞུགས་དགེ་འདུན་པ་རྣམས་ལ་བདེན་པ་བཞིའི་སྒོ་ནས་བཀའ་ཁྲིད་གནང་། སོ་སོའི་དབུགས་འབྱིན་རྔུབ་དང་། ལུས་སེམས་སོགས་ལ་ཇི་ལྟར་དོ་སྣང་དང་བརྟག་ཞིབ་བྱེད་དགོས་སྐོར་གསུངས། དེ་བཞིན་བསོད་སྙོམས་ལ་ཇི་ལྟར་ཕེབས་དགོས་མིན་དང་། ཞལ་ལག་བཞེས་སྐབས་ཇི་ལྟར་བྱས་ཏེ་ཁུ་སིམ་མེར་བཞུགས་དགོས་མིན་སོགས་བཀའ་གནང་བར་མ་ཟད། ཁོ་ཚོས་དམར་མཆོད་དང་སོ་སོའི་ཁ་ཟས་ཀྱི་སླད་དུ་གསོ་ཉར་བྱས་པའི་སེམས་ཅན་དུད་འགྲོ་ཚང་མ་གློད་གྲོལ་གཏོང་དགོས་པའི་བཀའ་གནང་། ཉིན་དེའི་ཉིན་གུང་ཡོལ་ཙམ་ལ། སངས་རྒྱས་བཅོམ་ལྡན་འདས་ཀྱིས་འོད་སྲུང་དང་ཁོང་གི་སློབ་མ་རྒན་གྲས་བཅུ་གྲངས་ཤིག་བསྡུ་སྐོང་གནང་སྟེ། བྱང་ཆུབ་ཀྱི་ལམ་ལ་ཁྲིད་པར་བྱེད་པའི་རྨང་གཞིའི་དོན་ནི་སྐོར་ལ་སློབ་ཁྲིད་གནང་བ་དང་ཆབས་ཅིག་དགེ་འདུན་པའི་སྡེར་གོ་སྒྲིག་ཇི་ལྟར་གནང་ན་འཚམ་མིན་སོགས་ཀྱང་བཀའ་གྲོས་གནང་། སྤྱིར་ན་འོད་སྲུང་ནི་སྒྲིག་འཛུགས་ལ་བཀོད་ཇུས་གནང་བར་ཧ་ཅང་རྣམ་དཔྱོད་ལྡན་ཞིང་། ཚོགས་སྡེ་དེའི་སྣེ་ཁྲིད་པའང་ཡིན་པས། ཁོང་གིས་ཕྱག་རོགས་བྱས་ཏེ། བཅོམ་ལྡན་འདས་ཀྱིས་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་སུ་དགེ་འདུན་པའི་ཚོགས་ལ་གོ་སྒྲིག་ཇི་ལྟར་གནང་ཡོད་པ་བཞིན། ཁོང་གིས་ཤེས་འཇོན་གཉིས་ལྡན་གྱི་སློབ་བུ་རྒན་པ་ཚོར་ལས་འགན་སྤྲད་དེ། གསར་ཞུགས་དགེ་འདུན་པར་ཉམས་ལེན་གྱི་སྦྱོང་བརྡར་སྤྲོད་དུ་བཅུག་དེའི་ཕྱི་ཉིན་ལྟེང་རྒྱས་འོད་སྲུང་གི་སྤྱང་བོ་ཆུ་ཀླུང་འོད་སྲུང་གིས་རང་ཉིད་ཀྱི་སློབ་བུ་འགའ་ཁྲིད་དེ། དངངས་སྐྲག་བློ་འཚབ་དང་བཅས་གནས་དེར་བྱོན། རྒྱུ་མཚན་ནི། དེའི་སྔ་ཉིན་ཁོང་དང་ཁོང་གི་རྗེས་འབྲང་བ་300་བཅས་ལྟེང་རྒྱས་ནས་བཞུར་ཡོང་བའི་གཙང་བོའི་འགྲམ་དུ་བཞུགས་སྐབས། ཁོང་ཚོས་གཙང་བོའི་ནང་ར་བ་བཅད་པའི་ཆུན་པོ་བརྒྱ་ཕྲག་ཁ་ཤས་དང་སྦྱིན་སྲེག་གི་མཆོད་ཆས་དག་བསྡུར་ཞིང་ཆུ་བུར་ཆེས་ཆེར་འོང་བ་མཐོང་བས། ཆུ་ཀླུང་གི་འོད་སྲུང་གི་དགོངས་པར་རང་གི་གཅེན་པོ་ལྟེང་རྒྱས་འོད་སྲུང་གི་ཚོགས་སྡེར་རྐྱེན་ངན་གྱི་ཆག་སྒོ་ཞིག་བྱུང་བར་དོགས་ཏེ་འཇིགས་སྣང་དང་བཅས་ཡོང་། ཆུ་ཀླུང་འོད་སྲུང་ལྟེང་རྒྱས་སུ་འབྱོར་སྐབས། ལྟེང་རྒྱས་འོད་སྲུང་འཁོར་དང་བཅས་པ་བསོད་སྙོམས་སུ་ཕེབས་པའི་དུས་ལ་འཁེལ་བས། ཁོང་གིས་མི་སུའང་མ་མཐོང་སྟབས། རང་གི་ཡ་ང་བའི་འཇིགས་སྣང་དེ་ངོས་ར་འཕྲོད་པ་ལྟར་གྱུར་མོད། འོན་ཀྱང་ག་ལེར་ག་ལེར་དགེ་འདུན་པ་རྣམས་བསོད་སྙོམས་ནས་ཚུར་རང་གནས་སུ་འབྱོར་བས། ཁོང་ཚོས་ཆུ་ཀླུང་འོད་སྲུང་ལ། ཁོ་རང་ཚོ་ཇི་ལྟར་བྱས་ཏེ་དགེ་སྦྱོང་གཽ་ཏ་མའི་ཞབས་ལ་གཏུགས་ནས་སྡོམ་པ་ཞུས་སྐོར་འགྲེལ་བཤད་བྱས། ལྟེང་རྒྱས་འོད་སྲུང་ཡང་བཅོམ་ལྡན་འདས་དང་ལྷན་བསོད་སྙོམས་ལས་ཚུར་ཕེབས་པ་ན། ཁོང་གི་སྤུན་མཆེད་འོག་མ་མཇལ་བས་དགའ་སྤྲོ་ཚད་མེད་འཁྲུངས་ཏེ། ཁོང་གི་ནགས་ཁྲོད་དུ་ཞབས་ཁྱིམ་ལ་ཁྲིད་ནས་དུས་ཡུན་རིང་ཙམ་བར་བཀའ་མོལ་གནང་། དེ་ནས་ཁོང་གཉིས་ནགས་ཀླུང་ཁྲོད་ནས་ཚུར་བྱོན་སྐབས། ཆུ་ཀླུང་འོད་སྲུང་གིས་ཁོང་དང་ཁོང་གི་སློབ་མ་300་བས་ཀྱང་། ད་ནས་བཟུང་སངས་རྒྱས་བཅོམ་ལྡན་འདས་ལ་སྐྱབས་སུ་འགྲོ་གི་ཡིན་ཞེས་ལྟེང་རྒྱས་འོད་སྲུང་ལ་ཞུས་པར། འོད་སྲུང་སྤུན་མཆེད་གཉིས་གྲོས་འཆམ་གྱི་སྒོ་ནས། སྤུན་ཀ་ཡ་འོད་སྲུང་ཁོང་གཉིས་ཀྱི་སར་འབོད་འགུག་བྱེད་པར་ཕོ་ཉ་བཏང་། གཟའ་འཁོར་གཅིག་གི་ནང་ཚུད་དུ། ཀ་ཡ་འོད་སྲུང་དང་ཁོང་གི་སློབ་མ་200་བས་ཀྱང་། སངས་རྒྱས་བཅོམ་ལྡན་འདས་ལ་བསླབ་སྡོམ་བྱས་ཏེ་རབ་ཏུ་བྱུང་ངོ་། གང་ལྟར་འོད་སྲུང་མཆེད་གསུམ་ནི། ནང་ཕན་ཚུན་མཛའ་མཐུན་དང་དགོངས་ཚུལ་བརྗེ་ལེན་གནང་བར་སྙན་གྲགས་རྒྱས་པ་ཞིག་ཡིན་པར་མ་ཟད། སངས་རྒྱས་བཅོམ་ལྡན་འདས་ལ་དད་གུས་གཡོ་བ་མེད་ཅིང་། ལྷག་བསམ་རྣམ་པར་དག་པས་བཅོམ་ལྡན་འདས་ཀྱི་སློབ་བུར་གྱུར་ཏོ། ཉིན་ཞིག་དགེ་སློང་ཚང་མ་བསོད་སྙོམས་ལས་ཚུར་རང་གནས་སུ་ཕེབས་རྗེས། བཅོམ་ལྡན་འདས་ཀྱིས་ཁོང་ཚོ་ཚང་མ་ཀ་ཡ་ཀོ་རིའི་བསགས་དངོས་ཤིག་ཏུ་ལྷན་འཛོམས་དགོས་པའི་བཀའ་འགུག་གནང་སྟེ། བཅོམ་ལྡན་འདས་དང་འོད་སྲུང་མཆེད་གསུམ་གྱིས་གཙོས། དེར་ཡོད་དགེ་འདུན་པ་རྣམས་ཀྱིས་དེ་རུ་ཁུ་སིམ་མེར་གུང་ཚིགས་བཞེས། དེ་ནས་སློབ་བུ་ཚོས་སངས་རྒྱས་བཅོམ་ལྡན་འདས་ལ་ཞལ་ཕྱོགས་ཏེ། མིག་གི་ཕར་ཚུགས་སུ་བལྟས་པར། སངས་རྒྱས་བཅོམ་ལྡན་འདས་ཞི་ཞིང་ལྷོད་ལ་གཟི་བརྗིད་ལྡན་པར་བྲག་རྡོ་ཆེན་པོ་ཞིག་ཏུ་བཞུགས་ནས་བཀའ་སྩལ་བ། དགེ་སློང་དག་མེ་ཡི་སྟེང་དུ་ཅི་ཞིག་གནས་ཤེ་ན། མེ་ཡི་སྟེང་དུ་ཆོས་ཐམས་ཅད་གནས་སོ། དེ་ཡང་ཡིན་ཏེ། མིག་གི་དབང་པོ་དང་རྣ་ཡི་དབང་པོ། སྣའི་དབང་པོ། ལྕེའི་དབང་པོ། ལུས་ཀྱི་དབང་པོ། ཡིད་ཀྱི་དབང་པོ་སྟེ། རྟེན་དབང་པོའི་ཁམས་དྲུག་པོ་མེ་ཡི་སྟེང་དུ་གནས་པར་མ་ཟད། གཟུགས་དང་སྒྲ་དང་དྲི་དང་རོ་དང་རེག་བྱ་དང་། ཆོས་ཀྱི་སྐྱེ་མཆེད་དེ། གཟུང་བ་ཡིད་ཀྱི་ཁམས་དྲུག་དང་། དེ་བཞིན་མིག་གི་རྣམ་པར་ཤེས་པ་དང་། རྣ་བའི་རྣམ་པར་ཤེས་པ་དང་། སྣའི་རྣམ་པར་ཤེས་པ་དང་། ལྕེའི་རྣམ་པར་ཤེས་པ། ལུས་ཀྱི་རྣམ་པར་ཤེས་པ་དང་། མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་རྣམ་པ་བདེ་མོ་ཡིན་ན། ང་སང་ཉན་པོ་ཡིན། ད་ཐེངས་ཡང་ཨ་པོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོ་སྙན་ལམ་མ། གནས་བརྟན་ཐུགས་ན་ཧན་གྱིས་བརྩམས་ཤིང་ངེས་དོན་རྒྱ་མཚོས་བོད་ཡིག་ཏུ་བསྒྱུར་བའི་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་པར་ཐར་བ་སྤྲིན་དཀར་ལམ་རྙིང་ཞེས་པ་འདི་སྒྲོག་འདོན་མཛད་རྒྱུ་ཡིན། རྣམ་པ་ཚོས་རྣ་བ་གཏད་ལས་ཉན་རྒྱུ་གལ་ཆེ། ལེའུ་27པ། ཆོས་ཐམས་ཅད་མེ་ཡི་སྟེང་དུ་གནས་པ། ཕྱོགས་ལྟར་འོད་སྲུང་གིས་སངས་རྒྱས་བཅོམ་ལྡན་འདས་ལ་ཞལ་ལག་བསྣམས་ཡོང་གི་ཡོད་པར་བརྟེན། བཅོམ་ལྡན་འདས་གྲོང་གསེབ་ཁག་ཏུ་བསོད་སྙོམས་ལ་ཕེབས་དགོས་ཀྱིན་མེད། ཁོང་གིས་གསོལ་ཚིགས་བཞེས་གྲུབ་རྗེས། ནགས་ཀླུང་ཁྲོད་ཀྱི་རྐང་ལམ་ཕྲ་མོ་དེའམ། ཡང་ན་གཤམ་འོག་གི་པད་མའི་རྫིང་བུ་ཡོད་ས་གང་རུང་དུ་གཅིག་པུར་ཞབས་འཆམ་ལ་ཕེབས། ཉིན་གུང་ཡོལ་རྗེས། འོད་སྲུང་གིས་བཅོམ་ལྡན་འདས་ལ་བཀའ་མོལ་ཞུ་ཆེད། ཁོང་ཤིང་སྡོང་གི་གྲིབ་བསིལ་འོག་གམ། པད་མའི་མཚོ་འགྲམ་གང་རུང་དུ་བཅོམ་ལྡན་འདས་ལ་མཇལ་དུ་བཅར། འོད་སྲུང་གིས་བཅོམ་ལྡན་འདས་ལ་ཇི་ཙམ་གྱིས་དུས་ཡུན་རིང་བོ་བཀའ་མོལ་གནང་བ་དེའི་ཚོད་ཀྱིས། ཁོང་གིས་བཅོམ་ལྡན་འདས་ནི་ཅི་འདྲའི་རྣམ་དཔྱོད་ཆེ་ཞིང་བཟང་སྤྱོད་ལྡན་པ་ཞིག་ཡིན་པའི་གོ་རྟོགས་ཇེ་ཟབ་ཏུ་ཕྱིན། མཚན་མོ་ཞིག་ལ། ངར་ཤུགས་ཆེ་བའི་དྲག་ཆར་བབས་པར་བརྟེན། དུས་ཡུན་ཐུང་ངུའི་ནང་ཆུ་བོ་ནེ་ར་འཇའ་ན་ཤིན་ཏུ་རྒྱས་ཏེ། ཞོགས་པ་ནམ་ལངས་སྐབས་གཙང་བོའི་ཁ་ལུད་ནས་སྡོད་ཁང་དང་ས་ཞིང་ཕལ་ཆེ་བ་ཆུ་ལོག་དེའི་རྐྱེན་པས་ཆུ་ནང་དུ་ནུབ་ཡོད། དེར་བརྟེན་ཡུལ་མི་ཚོ་ཨ་ཆད་ཨུ་ཐུག་ངང་ཆུ་ནང་དུ་ཀོ་གྲུ་བཏང་སྟེ། མང་ཚོགས་ཉེན་ཁ་ལས་སྐྱོབ་ཕྱིར་འབད་འབུངས་བྱས། འོད་སྲུང་གི་ཚོགས་སྡེས་དུས་ཐོག་ཏུ་རི་རྩེར་སླེབས་ཐུབ་ཡོད་ན་ཡང་། ཁོང་ཚོ་སུ་གཅིག་གིས་ཀྱང་དགེ་སྦྱོང་གོ་ཏ་མ་མ་རྙེད་སྟབས། འོད་སྲུང་གིས་བཅོམ་ལྡན་འདས་འཚོལ་ཕྱིར་ཀོ་གྲུ་ཁ་ཤས་བཏང་། མཐའ་མ་དེར་ཁོང་ཚོས་བཅོམ་ལྡན་འདས་ཡུལ་དེ་ནས་ས་ཁུལ་ཅུང་རིང་བའི་ལ་རྩེ་ཞིག་བསྡུས་པའི་ཁང་བ་སོགས། མདོར་ན་དེར་ཡོད་དགེ་འདུན་པ་ཐམས་ཅད་ཀྱི་ཐུགས་ལ་ཡིད་ཆེས་དང་དད་པ་དཔག་མེད་འཁྲུངས། སངས་རྒྱས་བཅོམ་ལྡན་འདས་ཀྱིས་གསར་ཞུགས་དགེ་འདུན་པའི་ཚོགས་ལ་བཀའ་སློབ་ལམ་སྟོན་གནང་སླད། ཀ་ཡ་ཀོ་རུ་དུས་ཡུན་ཟླ་བ་3་ཙམ་བཞུགས་པར། དགེ་འདུན་པའི་ཉམས་རྟོགས་ལ་ཡང་རྨད་དུ་བྱུང་བའི་ཡར་རྒྱས་ཆེན་པོ་བྱུང་། འོད་སྲུང་མཆེད་གསུམ་ནི་སངས་རྒྱས་བཅོམ་ལྡན་འདས་ལ་ཕྱག་རོགས་ཞུ་བར་ཆེས་རྣམ་དཔྱོད་ལྡན་པ་རེ་ཡིན་སྟབས། བཅོམ་ལྡན་འདས་ཀྱིས་དགེ་འདུན་པར་སློབ་ཁྲིད་དང་ལམ་སྟོན་གནང་རྒྱུར་ཁོང་རྣམས་ཀྱིས་དོན་ཕན་ལྡན་པའི་ཕྱག་རོགས་རྒྱ་ཆེར་ཞུས་སོ།